ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2025ལོའི་ཕྱི་ཟླ་9པའི་ཚེས་7ཉིན་ཡ་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་འདི་ད་དེ་རིང་ལ་ད་སྤྱི་ཟླ་9པའི་ཚེས་7གྱི་ཉིན་ཚོ་ལ་ད་འཇར་པན་གྱི་སྲིད་བློན་ཡང་མིན་ན་ད་ཉི་ཧོང་དེ་ད་ཅིག་ད་སྲིད་བློན་དེ་ལས་གནས་ནས་ག་ལ་ད་ཅིག་རྩ་དགོངས་ཞུ་ཡ་མ་ག་ལ་ད་ཅིག་དགོངས་ཞུ་བྱས་ཡོད་དེ་རེད། གང་ལྟར་པའི་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་འདུག་དེ་ར་སོང་ཙང་ད་དེ་རིང་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ག་ལ་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་དེ་ཡང་དེ་རིང་ད་ལྟ་ང་ཚོ་ག་ཟེར་དེ་ད་འཇར་པན་དེར་ད་ཅིག་སྲིད་བློན་གྱི་ལས་གནས་དེར་ད་ཅིག་རྩ་དགོངས་ཞུ་མཁན་དེར་ད་ཅིག་དེ་འདྲ་སྲིད་བློན་ཁོ་རང་གི་མིང་ལ་ད་ཨི་ཤི་པ་ལབ་དེ་འདྲ་གང་ལྟར་པའི་ད་མིང་འདྲ་བོ་ཅིག་གང་ལྟར་ཅིག་རེད་ཅག་ཨ་ནི་ཁོ་རང་འདྲ་བོ་ཆ་མཚོན་པ་ན་ད་དེང་སང་ཉེ་ཆར་ད་ཅིག་ད་ལྟ་ཨ་རི་ནང་ལ་འགྲོ་བྱས་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ད་ཅིག་ཐུག་ཅང་ད་ག་ཟེར་དེ་ད་ཨ་རི་དང་ཨ་ནི་འཇར་པན་གཉིས་བར་དེར་ད་ཅིག་ཚོང་གི་སྒང་ལ་ད་གྲོས་བསྡུར་བྱས་དེ་འདྲ་གང་ལྟར་ད་ཅིག་སྲིད་བློན་ཅིག་གང་ལྟར་ཅིག་ཡོད་དེར་སོང་ཙང་ད་ག་ད་དེ་རིང་ད་ལྟ་རྩ་དགོངས་ཞུ་མཁན་དེ་ཨ་ནི་ཁོ་རང་ཅིག་གང་ལྟར་ཅིག་ཆགས་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་ཁོ་རང་ག་ལ་ད་ཅིག་ལས་གནས་ནས་དགོངས་པ་ཞུ་མ་ག་ལ་ད་ཅིག་རྩ་དགོངས་ཞུ་དགོས་ད་ཅིག་གནད་འགག་ད་ག་པར་ཐུག་འདུག་ལབ་ན། ད་དེ་ད་ལྟ་ཁ་སང་སྤྱི་ཟླ་7པ་སྐབས་སུ་ད་འཇར་པན་ནང་ལ་དེར་ད་ཅིག་གང་ལྟར་གྲོས་ཚོགས་འོས་བསྡུ་བྱས་འདུག་ད་དེ་གི་འོས་བསྡུ་ནང་ལ་ཨ་ནི་ཁོ་རང་དེར་ད་ཅིག་ཆབ་སྲིད་ཚོགས་པ་ལ་ག་ལ་ད་ཅིག་ཕམ་ཁ་ཞེ་པོ་ཞིག་རག་འདུག་ཨ་ནི་དེ་གི་ཕམ་ཁ་དམ་པའི་ད་ཅིག་ལོ་རྒྱུས་ནང་ལ་སྐད་ཀྱི་དེ་རེད་གང་ལྟར་ཕམ་ཁ་ཞིག་རེད་འདུག་ད་དེ་མདོ་ཐོག་ད་ལྟ་རྩ་དགོངས་ཞུ་མཁན་སྲིད་བློན་ཁོ་རང་འདྲ་ཆ་མཚོན་པ་ན་ད་སྔོན་མ་ད་ཅིག་འཇར་པན་གྱི་སྲིད་བློན་ད་ལྟ་འདས་པོ་ཅིག་ཤིན་ཛོ་ཨ་བེ་འོ་ད་སོང་ད་གང་ལྟར་ཁོང་ཚོ་ཆབ་སྲིད་ཚོགས་པ་གཅིག་པ་རེད་འདུག་ད་སྔོན་མ་དཔེར་ན་ཤིན་ཛོ་ཨ་བེ་ཡོད་སྐབས་སུ་ད་དེ་གི་ཆབ་སྲིད་ཚོགས་པ་དེ་འཇར་པན་ནང་སྐད་གྲགས་ཤོས་དང་སྐད་གྲགས་ཤོས་ཡོད་ཙམ་མ་ཁོ་ཚོ་ལ་ཁོ་ཚོ་རྒྱལ་ཁ་མང་པོ་ཐོབ་ཀྱི་ཡོད་བ། ད་ཡིན་ན་གང་ལྟར་ཁ་སང་སྤྱི་ཟླ་7པ་གི་ཁ་ལོ་ད་ཅིག་ཕམ་ཁ་དེ་ད་ག་སེ་ཁོ་ཕམ་ཁ་མ་ཡིན་པ་དེ་རྦད་དེ་ཕམ་ཁ་ཞེ་པོ་ཅིག་རྦད་དེ་ཤུགས་ཆེ་བོ་རེད་ལབ་པ་རེད། ད་དང་ཐོག་ཐོག་གང་ལྟར་ད་དེ་ཕམ་ཁ་ནི་ཕལ་ཆེར་གྲོས་ཚོགས་གོང་འོག་གཉིས་ཆ་ནང་ལ་ཁོང་ཚོ་མང་མོས་ཤོར་ཡིན་ཟེར་བ། འོ་དེ་འདྲ་སོང་ཙང་དེ་གང་ལྟར་ཕམ་ཁ་དེ་ལ་བརྟེན་བྱས་ཨ་ནི་ད་ལན་ཁོ་རང་ད་རྩ་དགོངས་ཞུ་བ་བྱུང་བ་ལབ་པ་རེད། ད་དེ་ཡང་སྤྱིར་བཏང་ཁོ་རང་རྩ་དགོངས་ཞུ་དགོས་ཀྱི་ཡོད་དེ་རེད་གང་ལྟར་པའི་བསམ་ཚུལ་ལ་ཉན་དེ་འདྲའི་གནས་ཤུགས་དེ་སྤྱིར་བཏང་ཁ་སང་དུ་སླེབས་ཚར་འདུག་བ། ད་ཁོ་རང་འདིར་ད་ཅིག་ཆབ་སྲིད་ཚོགས་པ་ནང་ལ་ད་ཅིག་མི་ག་ལ་གང་འཚམ་ངོས་ནས་ཁོ་རྩ་དགོངས་ཞུ་ཡོད་ལབ་པ། ད་རྡོག་རྡོག་བྱས་ན་ཁ་སང་དུ་བ། སྤྱི་ཟླ་7པ་དེར་ད་ཅིག་འོས་བསྡུ་དུ་ཕམ་གྱི་ཐུག་ས་གཙོ་བོ་དེ་ཁོ་རང་ཐུག་ཡོད་ལབ། ད་རྡོག་རྡོག་གང་ལྟར་དེ་གི་ཕམ་ཡས་ཀྱི་ནོར་འཁྲུལ་དུ་ཚང་མ་ཁོ་རང་གུ་ཡངས་ཁོས་ཁས་ལེན་བྱེད་ཡོད་ལབ། ད་དེ་སྤྱིར་བཏང་འཇར་པན་ནང་འགྲོ་སྟངས་རེད་འདུག་ད་གང་ལྟར་འོས་བསྡུ་བྱེད་པ་ག་ཚོད་མ་ཐུབ་ན་ད་དེ་ནོར་འཁྲུལ་ཤོར་མཁན་ཡིན་མ་གང་ལྟར་དེ་འགན་དེ་སྲིད་བློན་འཁུར་དགོས་འདུག་འོ་དེ་རེད་ད་ནི་ཁོ་རང་འཁུར་དགོས་འགན་འཁུར་དགོས་ཟེར་མ་གང་ལྟར་ད་ཅིག་སྲིད་བློན་གྱི་ལས་གནས་ནས་རྩ་དགོངས་ཞུ་དགོས་དེ་འདྲའི་གནས་ཤུགས་དེ་ཁ་སང་དུ་སླེབས་འདུག་ཡིན་ནའི་ད་གང་ལྟར་ཁ་སང་དུ་ཁོ་རང་རྦད་དེ་ཨུ་ཚུགས་ཁོ་རང་བརྒྱབ་བྱས་གང་ལྟར་རྩ་དགོངས་ཞུས་མི་འདུག་བ། ད་ཡིན་ན་དེ་རིང་ཚེས་7གྱི་ཉིན་སོགས་ལ་ཨ་ནི་ཁོ་རང་ག་ལ་ད་ཅིག་སྲིད་བློན་རྐུབ་བཀྱག་ནས་གང་ལྟར་ཅིག་ཕབ་བྱས། ད་ཡིན་ན་སྲིད་བློན་རྐུབ་བཀྱག་ཕབ་བྱས་ལབ་ཡ་ཤུལ་ལ་ཡང་དེ་རིང་རང་ཕབ་ཡ་མ་རེད། ད་རྡོག་རྡོག་ཁོ་རང་ངོས་ནས་ད་ཁོ་རང་ཆབ་སྲིད་ཚོགས་པ་ལ་མ་ག་ལ་ད་ཅིག་བཀའ་ཟུར་ལ་ག་རེ་བཏང་ཟེར་ན། ད་གང་ལྟར་གང་མགྱོགས་མགྱོགས་གང་ལྟར་ཁོ་གི་ཚབ་ལ་ད་མི་ཞིག་བཙལ་དགོས་འདུག་ལབ། ད་ག་ཟེ་ཁོ་རང་ད་ཅིག་སྲིད་བློན་རྐུབ་བཀྱག་ནས་ཕབ་ན་ཁོའི་ཚབ་ལ་མི་ཞིག་དགོས་ཡོད་རེད། འོ་དེར་སོང་ཙང་ཨ་ནི་དེ་རྩ་བཀའ་དེ་དེ་རིང་དུ་ཕལ་ཆེར་བཏང་ས་སོང་། འོ་དེར་སོང་ཙང་ད་གང་ལྟར་དེ་རིང་ཁོ་རང་རྩ་དགོངས་ཞུ་ཡ་མེད་དེ་རིང་གང་ལྟར་བས་ད་ཐག་བཅད་འདྲ་བོ་ཞིག་གང་ལྟར་ཅིག་བྱས་ཙང་ད་དེ་གི་མཉམ་དུ་ད་སྤྱིར་བཏང་དེ་ཁོ་རང་དེ་རིང་ག་ལ་ད་ཅིག་རྩ་དགོངས་ཞུ་དགོས་འདྲ་བོ་དེ་ད་ཁ་སང་ཆབ་སྲིད་ཀྱི་ག་ལ་ད་ཅིག་གང་ལྟར་འོས་བསྡུ་གི་ཕམ་ཁ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཟེར་ལ་ད་ཤིན་ཛོ་ཨ་བེ་གི་ཆབ་སྲིད་ཚོགས་པ་ད་དེ་ནང་ལོགས་དེ་འཁྲུག་གི་ཡོད་ལབ། ད་གང་ལྟར་ནང་ལོགས་དེ་སང་རྙོག་དྲ་རུ་ད་དེ་འདྲའི་རྙོག་དྲ་ལ་བརྟེན་བྱས་ཁོ་རང་ད་ལས་གང་ལྟར་ཕབ་དགོས་ར་ཆགས་ལབ། ད་དེ་ཙམ་མ་ཡིན་པ་དེ་མཉམ་དུ་དཔེར་ན་རྒྱུ་མཚན་གལ་ཆེ་བོ་ཞིག་ག་ལ་ཟེར་ན་ད་དེ། ད་འཇར་པན་ནང་དེར་ད་ཅིག་འཇར་པན་གྱི་སྲིད་བློན་འདས་པོ་ཤིན་ཛོ་ཨ་བེ་དེ་གྲོངས་ཚར་རྗེས་ནི་ཨ་ནི་སྲིད་བློན་མང་པོ་ཞེ་པོ་ཞིག་སླེབས་ཡིན་པ། དཔེར་ན་ཤིན་ཛོ་ཨ་བེ་གྲོངས་ཚར་རྗེས་ནི་དང་པོ་དེར་སུ་སླེབས་ཟེར་ན་ཡོ་ཤི་ཧི་དེ་ད་སུ་ག་སླེབས་རེད་བ། རེད་བ། ཨ་ནི་སུ་ག་ཚོ་མཇུག་ལ་སུ་སླེབས་ཟེར་ན་ཁི་ཤི་ད་སླེབས་རེད་བ། ད་ཁི་ཤི་ད་ཚེ་ལ་ད་ད་ལྟ་ཨི་ཤི་པ་ལ་དེ་རིང་རྩ་དགོངས་ཞུ་ཁོ་རང་ལ་འོ་དེར་སོང་ཙང་དང་པོ་ལ་གང་ལྟར་ད་ཅིག་སྲིད་བློན་གོ་ནས་གོ་ནས་འགྱུར་བ་བཏང་གལ་དེ་གི་ད་གང་ལྟར། ག་ལ་ཁོ་དེ་རིང་རྩ་དགོངས་ཞུ་ལ་ཁྱད་པར་བཟོ་ལ་ད་གང་ལྟར་ཅིག་མང་པོ་ཞིག་འགྱུར་བ་འགྲོ་སྐབས་སུ་ད་ཁོ་ལས་ཀ་ནི་ཏག་ཏག་བྱེད་ཐུབ་ཀྱི་མ་རེད་བ། ཐག་གཅོད་ཏག་ཏག་བྱེད་ཐུབ། འོ་དེ་ར་གནས་སྟངས་ལ་གཞིགས་བྱས་ནི་ཁོ་རང་རྩ་དགོངས་ཞུ་བྱུང་བ་རེད། དེ་འདྲ་གང་ལྟར་བས་ཡང་རྒྱུ་མཚན་ཕྱི་ཉིན་དེ་ར་གང་ལྟར་ཅིག་ཡོང་བསྡད་ཡོད། ད་གང་ལྟར་ག་རེ་ཡིན་མ་གང་ལྟར་དེ་རིང་ད་ལྟ་ཁོ་རང་ཡང་རྩ་དགོངས་ཞུ་ཡས་དེ་གི་ཁྲིད་ནས་ཡང་ང་ཚོ་སྤྱིར་བཏང་གི་ད་ང་ཚོ་རྒྱ་ཆེ་ས་ནས་ད་ཡང་མ་སྤྱིར་བཏང་ང་ཚོ་ད་ཕྱི་ལོགས་ཀྱི་གནས་བབ་ལྟ་བ་ན་ཡང་དེ་ག་ལ་ད་ཅིག་གང་ལྟར་དམངས་གཙོ་ལུང་པ་གི་རྙོག་དྲ་འདྲ་རེད་འདུག་བ། རོ། ད་དམིགས་སུ་བཀར་བྱས་ད་ལྟ་ཤར་ཨེ་ཤི་ཡའི་ནང་ལ་ཡོད་རྒྱུ་དེར་ད་ཅིག་ཨ་རི་གི་དེ་མཐུན་ཕྱོགས་རྒྱལ་ཁབ་གཉིས་ཀ་ལ་ད་ཅིག་ཆེད་ལ་དཔེ་དཀའ་ངལ་འདུག་བ། དཔེར་ན་ཁ་སང་དུ་བ་རང་ད་ཁ་ཟེར་དེ་ལྷོ་ཀོ་རི་ཡའི་ནང་ལ་ཅིག་ཡང་སྲིད་འཛིན་གྱི་རྙོག་དྲ་ཞེ་པོ་བྱུང་ཡིན་པ་བས་དེ་ཁོ་ཡི་དྲག་པོའི་བཀའ་རྒྱ་དེར་བཏང་རྗེས་ཁ་ད་ཕའི་རྙོག་དྲ་མང་པོ་ལ་མཐའ་མ་དེ་ལ་ཁོ་རང་བས་དེ་ ད་ཕུད་རོ་བས་དེ་གང་ལྟར་སྲིད་བློན་རྐུབ་བཀྱག་ནས་གང་ལྟར་ཨ་ནི་ཕུད་ནས་བྱས་ནས་ག་ལ་སྲིད་འཛིན་རྐུབ་བཀྱག་ཕུད་མཐའ་མ་སྲིད་འཛིན་གསར་པ་སླེབས་རེད་བ། འོ་ད་དེ་ནང་ལྟར་གྱི་ད་འཇར་པན་ནང་ལ་བས་དེ་སྲིད་བློན་མགོ་ནས་མགོ་ནས་མང་པོ་སླེབས་སོང་། འོ་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཕ་གི་ནང་ལ་ད་ཅིག་ཁོ་གཞུང་དང་མ་སོང་ཧྲ་ཏག་ཏག་ཅིག་མེད་འོ་ན་ཨ་ནི་དེ་འཆར་གཞི་དེ་ནི་དཀའ་ལས་ཁག་པོ་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་ད་ཅིག་དམངས་གཙོ་ལུང་པ་ལ་དེ་རིང་དཀའ་ངལ་ཅིག་ཁོ་འཕྲད་བསྡད་འདུག་བ། དཔེར་ན་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཨེ་ཤི་ཡའི་ནང་ལ་ཡོད་འཇར་པན་དང་ཉི་ཧོང་ཙམ་མ་ཡིན་པ་དཔེར་ན་ཡུ་རོབ་ནང་ལ་དེ་དཀའ་ངལ་ཞེ་པོ་འཕྲད་སོང་བ། དཔེར་ན་ཧྥ་རན་སི་ནང་ལ་ག་ཚོད་རྙོག་དྲ་བྱུང་སོང་། མེག་རོན་ལ་དཀའ་ངལ་མང་པོ་འཕྲད་རེད་བ། ཨ་ནི་དེ་ཙམ་མིན་པ་འཇར་མ་ནི་ནང་ག་ཚོད་རྙོག་དྲ་འདུག་བ། འོ་དེ་ཚོ་ལ་ལྟ་ཡའི་སྐབས་ད་གང་ད་ལྟ་ཟེར་ལ། ཕྱོགས་གཞན་མ་ཞིག་བཏང་ན་ཡང་ཆབ་སྲིད་ཀྱི་འཕོ་འགྱུར་དེ་ཁྱད་མཚར་པོ་ཞིག་འདུག་བ། དེ་ལས་ལྡོག་སྟེ་ཕར་ཕྱོགས་དམར་ཤོག་དང་སྲིད་དབང་སྒེར་གཅོད་རིང་ལུགས་ཚོ་རྦད་དེ་ལས་མཁྲེགས་ག་འདུག་བ། དཔེར་ན་པུ་ཏིན་ལ་ཅིག་ད་ཞི་ཅིན་ཕིང་ལ་ཅིག་ད་ཀིམ་ཇིང་ཨུན་ད་ཁོ་ཚོ་ག་འདྲ་མཁྲེགས་པོ་བསྡད་ཡོད་འདུག་འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆར་གང་ལྟར་ཕྱོགས་གཞན་མ་ཞིག་བཏང་ན་ཡང་གང་ལྟར་དམངས་གཙོ་ལུང་པ་ན་དཀའ་ངལ་ཞེ་པོ་ཞིག་སླེབས་དེ་འདྲ་གནས་སྟངས་འདྲ་བོ་ཅིག་ག་རེད། འོ་ལགས་སོ། ད་དེ་རིང་ད་ལྟ་ང་ཚོ་ག་རེ་ཟེར་དེ་ད་འཇར་པན་སྲིད་བློན་ཨི་ཤི་པ་དེ་འདྲ་ད་ཅིག་སྲིད་བློན་རྐུབ་བཀྱག་ནས་དགོངས་པ་ཞུ་ཡས་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་འོ། དེ་ཕྱི་ད་དེ་རིང་དེ་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་རེ་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་ཚོ་ལ་གཙང་མ་ཅིག་གཟིགས་རོགས་བྱེད། འོ། ལགས་སོ། ཚང་མ་སང་ཉིན་མཇལ་ཡོང་། ཐུགས་རྗེ་གནང་།